བོད་རྒྱལ་ལོ་2145བོད་ཟླ་11གི་ཚེས་17དང་ཕྱི་ལོ་2018ལོ་གི་ཕྱི་ཟླ་12པའི་ཚེས་24ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་འགོ་བརྗོད་རྣམས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་སྐྱིད་ཡིན། ད་ལྟའི་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པ་ལྟར། དེ་རིང་ནས་གསུང་ཆོས་དངོས་སུ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཚེས་24གི་ཉིན་ལ་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གནང་སའི་ར་བ་རུ་གོང་ས་མཆོག་གིས་དངུལ་ཆུ་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་གསུང་ཆོས་དབུ་འཛུགས་གནང་ཡོད་ཅིང་། དེའི་སྐབས་ཆོས་ཁས་ལེན་མིན་ལ་མ་ལྟོས་པར་འཆམ་མཐུན་གལ་ཆེ་ཞིང་། འཆམ་མཐུན་ཡོང་བ་ལ་བྱམས་བརྩེ་རྩ་བ་ཡིན་པས་འཚེ་བ་མི་བྱེད་ཅིང་བྱམས་བརྩེ་ལྡན་པ་དགོས་པ་དེ་སྐྱེས་པ་སྔ་ཕྱི་དང་ཆོས་ལུགས་ཀྱི་སྐད་ཆ་མིན་པར་ཉི་མ་རེ་རེ་གི་བདེ་སྐྱིད་དང་འབྲེལ་བ་ཡོད་པ་དང་། མིའི་བདེ་ཐང་དང་ཐད་ཀར་འབྲེལ་བ་ཡོད་པའི་སྐོར་ནས་བླང་དོར་གྱི་བཀའ་སློབ་སྩལ་ཡོད་པ་རེད། གོང་ས་མཆོག་གིས་དེ་རིང་གི་གསུང་ཆོས་དང་སྦྲགས་ནས་བོད་ཀྱི་བསྟན་པ་སྔ་དར་དང་བསྟན་པ་ཕྱི་དར་སྐབས་ཀྱི་ལོ་རྒྱུས་དང་སངས་རྒྱས་ཆོས་ལུགས་ཀྱི་གནས་བབ་སོགས་ངོ་སྤྲོད་གནང་འདུག། ཐེངས་འདིའི་གསུང་ཆོས་ཞུ་བར་རྒྱལ་ཁབ་67ནས་མི་མང་ཁྲི་གསུམ་དང་སྟོང་ལྔ་ལྷག་བརྒལ་བ་འཛོམས་ཡོད་པ་རེད་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་མ་དངུལ་འགྲོ་གྲོན་གྱི་གྲོས་གཞི་ཞིག་ལ་གྲོས་ཚོགས་ཀྱིས་རྒྱབ་སྐྱོར་མ་ཐོབ་པར་བརྟེན་ནས་ཨ་མི་རི་ཀ་གི་གཞུང་འབྲེལ་ལས་ཁུངས་ཁག་ཅིག་སྒོ་བརྒྱབ་ཡོད་པ་རེད། ཨ་རི་དང་མེག་སི་ཀོ་བར་དུ་རྩིག་གྱང་བཟོ་བར་ཨ་སྒོར་ཐེར་འབུམ་6མ་ཟིན་ཙམ་གྱི་མ་དངུལ་འགྲོ་གྲོན་གཏོང་བ་ལ་དགོས་འདུན་འདོན་བཞིན་པ་དེར། གྲོས་ཚོགས་གོང་མའི་ནང་དུ་རྒྱབ་སྐྱོར་བྱེད་བཞིན་མེད་པ་ལ་བརྟེན། སྲིད་འཛིན་ཕོ་བྲང་གིས་ཨ་རིའི་གཞུང་འབྲེལ་ལས་ཁུངས་ཁག་ཅིག་གཟའ་སྤེན་པའི་མཚན་དཀྱིལ་ནས་སྒོ་བརྒྱབ་པའི་གསལ་བསྒྲགས་བསྐྱངས་ཤིང་། མ་མཐར་ཡང་གཟའ་ཕུར་བུའི་ཉིན་བར་དུ་བསྐྱར་དུ་སྒོ་ཕྱེ་རྒྱུ་མིན་པ་རེད། གཟའ་ཕུར་བུའི་ཉིན་ལ་གྲོས་ཚོགས་འཐུས་མི་ཚོ་གུང་སེང་ནས་ཕྱིར་ཕེབས་པའི་རྗེས་སུ། གྲོས་ཚོགས་ཀྱིས་གྲོས་བསྡུར་བྱ་རྒྱུའི་ཚོད་དཔག་བྱེད་བཞིན་ཡོད་ཀྱང་། དབྱེ་ཞིབ་པ་ཚོས་བརྗོད་ན། གཞུང་འབྲེལ་ལས་ཁུངས་སྒོ་རྒྱག་པའི་དུས་ཡུན་དེ་ཇེ་རིང་དུ་འགྲོ་ངེས་པ་རེད་འདུག། མདང་དགོང་སྲིད་འཛིན་ཁྲམ་གྱིས་རང་གི་ཊུའི་ཊར་དྲ་ངོས་སུ། ནག་ཚོགས་དང་ཉལ་ཐ། འགྲོ་བ་མིའི་ཉོ་ཚོང་བཅས་ཀྱི་ཁྲིམས་འགལ་ལས་དོན་མཚམས་འཇོག་ཡོང་བ་ལ་གལ་ཆེ་ཤོས་ནི་ལྷོ་ཕྱོགས་ཀྱི་ས་མཚམས་ཆགས་ཡོད་པ་དང་། ས་མཚམས་ཀྱི་རྩིག་གྱང་མེད་ཚེ་ས་མཚམས་ཀྱི་བདེ་སྲུང་མེད། བར་སྣང་འཕུར་གྲུ་དང་འཕྲུལ་རིག་ལག་རྩལ་སོགས་ཀྱིས་ཨ་རི་ལ་བདེ་སྲུང་སྐྲུན་མི་ཐུབ་པ་མི་ཚང་མས་ཤེས་ཀྱི་རེད་ཅེས་ཨ་རི་དང་མེག་སི་ཀོ་གི་བར་དུ་རྩིག་གྱང་སློང་བའི་ལྟ་ཚུལ་རྒྱུན་འཛིན་བྱས་ཡོད་པ་རེད། ཐེངས་འདི་ནི་ཁྲམ་གཞུང་འཛིན་གྱིས་ཨ་རིའི་གཞུང་སྒོ་རྒྱག་ཐེངས་གསུམ་པ་དེ་ཡིན་པ་རེད། ཨ་མེ་རི་ཀའི་རྒྱལ་སྲུང་དྲུང་ཆེ་ཡིས་ལས་གནས་ནས་དགོངས་ཞུ་བྱ་རྒྱུ་ཁྱབ་བསྒྲགས་བྱས་པའི་རྗེས་སུ། སྲིད་འཛིན་ཁྲམ་གྱིས་མདང་དགོང་རྒྱལ་སྲུང་དྲུང་ཆེ་ཡི་ལས་ཚབ་གསར་བ་བསྐོ་འཇོག་བྱས་འདུག། སྲིད་འཛིན་ཁྲམ་གྱིས་སི་རི་ཡ་ནས་ཨ་མེ་རི་ཀ་གི་དམག་མི་ཕྱིར་འཐེན་བྱ་རྒྱུ་གསལ་བསྒྲགས་བྱས་ཏེ་ཉིན་གཅིག་གི་རྗེས་སུ། ཨ་རིའི་རྒྱལ་སྲུང་དྲུང་ཆེ་ཇེམ་མེ་ཐི་སི་ཡིས་གཟའ་པ་སངས་ཀྱི་ཉིན་ལ་སྲིད་འཛིན་ཁྲམ་ལ་ལས་གནས་ནས་དགོངས་ཞུ་བྱ་རྒྱུའི་ཡི་གེ་ཕུལ་ཡོད་པ་དང་། སྤྱི་ཟླ་2པའི་ཚེས་28ཀྱི་ཉིན་ནས་དངོས་སུ་ལས་མཚམས་འཇོག་རྒྱུ་ཡིན་པར་བཀོད་ཡོད་ཀྱང་། སྲིད་འཛིན་ཁྲམ་གྱིས་གཟའ་ཉི་མའི་ཉིན་ལ་ཊུའི་ཊར་བརྒྱུད་དེ། ཨ་རིའི་རྒྱལ་སྲུང་དྲུང་ཆེ་གཞོན་པ་ཕེ་ཊི་རིག་ཤ་ན་ཧན་ཡིས་སྤྱི་ཟླ་དང་པོའི་ཚེས་1ནས་རྒྱལ་སྲུང་དྲུང་ཆེ་ཡི་ལས་ཚབ་གནང་རྒྱུའི་ཁྱབ་བསྒྲགས་བྱས་ཡོད་པ་རེད། དབྱེ་ཞིབ་པ་ཚོས་བརྗོད་ན། རྒྱལ་སྲུང་དྲུང་ཆེ་མེ་ཐི་སི་ཡིས་ལས་གནས་ནས་དགོངས་ཞུའི་དུས་ཚོད་མ་སླེབས་པའི་སྔོན་ལ་ལས་ཚབ་བསྐོ་འཇོག་བྱས་པ་ཡིས། ཨ་རིའི་རྒྱལ་སྲུང་དྲུང་ཆེ་ཇེམ་མེ་ཐི་སི་ཁྲམ་གྱིས་ལས་གནས་ནས་ཕྱིར་འབུད་བཏང་བ་མཚོན་གྱི་ཡོད་པ་རེད་འདུག། ཨིན་རྡུ་ནེ་ཤི་ཡའི་གླིང་ཕྲན་གཉིས་ལ་མཚོ་རླུང་འཕྱུར་ནས་མི་མང་ལ་ཤི་རྨས་ཚབས་ཆེན་ཐེབས་ཡོད་པ་དང་། ད་དུང་ཡང་མེ་རི་འཕྱུར་ནས་མཚོ་རླབས་འཕྱུར་རྒྱུའི་ཉེན་ཁ་ཡོད་འདུག། གཟའ་མཇུག་ལ་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཨིན་རྡུ་ནེ་ཤི་ཡའི་སུ་མ་ཏི་ར་དང་ཇ་བ་གླིང་ཕྲན་གཉིས་སུ་མཚོ་རླུང་འཕྱུར་ཏེ། མི་280ལྷག་གི་སྲོག་སྐྱོན་བྱུང་ཡོད་པ་དང་། ད་དུང་ཡང་རྐྱེན་འདས་སུ་འགྲོ་བའི་མིའི་ཁ་གྲངས་དེ་འཕར་ངེས་པ་རེད་འདུག། གཞན་ཡང་མི་1000ལྷག་ལ་རྨས་སྐྱོན་ཐེབས་ཡོད་པ་དང་། མི་མང་པོ་ཞིག་རྙེད་སོན་བྱུང་གི་མེད་པ་རེད། གོད་ཆག་ཆེན་པོ་འདིའི་ཁྲོད་དུ་མཚོ་ཁའི་ཁང་པ་རྣམས་མཚོ་རླབས་ཀྱིས་བསྣུབས་ཡོད་པ་རེད་འདུག། གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུ་བ་སྟོང་ཕྲག་མང་པོ་འཛོམས་སར། གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་གིས་དང་བླངས་ཀྱི་ཐོག་ནས་ཞབས་ཕྱིའི་ལས་དོན་ཅི་རིགས་གནང་བཞིན་པ་རེད་འདུག། ཐེངས་འདིའི་རྡོ་རྗེ་གདན་གྱི་གསུང་ཆོས་ཀྱི་སྐབས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཛ་དྲག་གི་གནས་སྟངས་གསལ་བསྒྲགས་བསྐྱངས་ས་དང་། ཁོར་ཡུག་གཙང་བཟོ། མེ་འཁོར་འབབ་ཚིགས་ཁག་ལ་ཕྱག་རོགས་སོགས་ཞུ་གི་ཡོད་པ་དང་། ཡང་93ལས་འགུལ་ཚོགས་པས་བོད་ཀྱི་དུས་འགྱུར་བྱུང་བའི་སྔ་ཕྱི་དང་། གོང་ས་མཆོག་གཙོས་པའི་བོད་མི་བཙན་བྱོལ་དུ་ཕེབས་སྟངས། རིག་གནས་གསར་བརྗེ། 2008ལོའི་ཞི་རྒོལ་ཆེན་མོ། རང་ལུས་མེར་སྲེག་ལ་སོགས་པའི་ལོ་རྒྱུས་པར་རིས་འགྲེམས་སྟོན་བྱེད་བཞིན་པ། བདེ་སྲུང་ལས་ཁུངས་ཀྱིས་གསུང་ཆོས་པར་སྣེ་ལེན་དང་ལམ་སྟོན། ཐོ་འགོད། བདེ་སྲུང་བཅས་ཀྱི་ཕྱག་ལས་གནང་བཞིན་པ་རེད། ཡང་འཕྲོད་བསྟེན་ལས་ཁུངས་ཀྱིས་ཀྱང་ཆོས་ཞུ་བ་ཚོ་ལ་རིན་མེད་ཀྱི་ཐོག་ནས་སྨན་ཁང་གི་ཞབས་ཕྱིའི་ནང་དུ་སྨན་པའི་ལྟ་སྐྱོང་དང་བརྟག་དཔྱད། རིན་མེད་སྨན་སྤྲོད་པ་སོགས་ནམ་རྒྱུན་གོང་ས་མཆོག་གི་གསུང་ཆོས་སྐབས་སུ་དང་བླངས་ཞབས་ཕྱིའི་ལས་དོན་ནི་མི་རྣམས་ཀྱིས་ཕན་ཐོགས་པོ་ཡོད་པའི་གླེང་གཞི་གཙོ་བོ་དེ་ཡིན་པ་རེད། ད་ལོའི་མཛངས་མིའི་དབུ་རྒྱན་གཡོགས་པའི་མཛད་སྒོ་དེ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཏུ་འཚོགས་ཏེ། བསྟན་འཛིན་ཡོན་ཏན་ལགས་ལ་ད་ལོའི་མཛངས་མིའི་མཚན་སྙན་བསྩལ་ཡོད་པ་རེད། ཚེས་23གི་ཉིན་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་བོད་ཀྱི་མཛངས་མིའི་འགྲན་བསྡུར་ཐེངས་16པ་དེ་སྤེལ་ཡོད་པ་དང་། དེའི་ཐོག་ལ་ཕྱི་ནང་གི་རྒྱུ་རྐྱེན་དུ་མས་མཐའ་མ་མཛངས་མིའི་འགྲན་བསྡུར་གྱི་སྡིངས་ཆའི་སྒང་ལ་འགྲན་ཞུགས་པ་བུ་མོ་བསྟན་འཛིན་ཡོན་ཏན་ལས་མེད་ཀྱང་། མཛངས་མིའི་འགྲན་བསྡུར་གྱི་གོ་སྒྲིག་པས་བསྟན་འཛིན་ཡོན་ཏན་གྱི་སྐྱེ་གཟུགས་དང་ཤེས་ཡོན། རྣམ་དཔྱོད་དང་སྤོབས་པ་སོགས་གང་ལ་བལྟས་ཀྱང་མཛངས་མིའི་དབུ་རྒྱན་གཡོག་ཆོག་ཆོག་ཡིན་པར་བརྗོད་འདུག། དེ་བཞིན་བསྟན་འཛིན་ཡོན་ཏན་ལགས་ཀྱིས་ཀྱང་རྒྱལ་ཁབ་ཅིག་ཤི་གསོན་གྱི་བར་ནས་སྐྱོབ་དགོས་ན་མི་རིགས་དེའི་སྐད་ཡིག་སྐྱོབ་དགོས་པ་དེ་གོམ་པ་དང་པོ་ཡིན་ཞེས་པའི་སྡོམ་ཚིག་འདི་བཤད་དེ། མ་འོངས་པ་སྐད་ཡིག་དང་རིག་གཞུང་སོགས་སྲུང་སྐྱོབ་ཀྱི་ལས་དོན་ལ་རང་ནུས་ཅི་ཡོད་ཀྱིས་ལས་དོན་སྒྲུབ་རྒྱུ་ཡིན་པ་མང་ཚོགས་ལ་གཏམ་བཤད་བྱས་འདུག། མཛངས་མིའི་འགྲན་བསྡུར་ནི་སྤྱི་ལོ་2002གི་ལོ་ལ་རྒྱ་གར་ནས་འགོ་བཙུགས་ཤིང་། ད་ལོ་ནི་རྒྱ་གར་གྱི་ཕྱི་རུ་ཚོགས་པ་ཐེངས་མ་དང་པོ་དེ་ཡིན་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་རྣམས་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།